ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཀྱི་ཨ་ནི་དྲི་བའི་གི་ལན་དེ་དངོས་གཞི་མ་བཏབ་པའི་སྔ་རོལ་དུ་དེ་ང་ག་རེ་ཟེར་བདེ་བ་ཅན་གྱི་ཞིང་ཁམས་ཁོ་རང་དང་འབྲེལ་བའི་སྐོར་གྱི་སྐད་ཆ་ཚིག་ཁ་ཤས་བཤད་སྙིང་འདོད་སོང་། ག་རེ་ཟེར་སྤྱིར་བཏང་གི་དག་པའི་ཞིང་ཁམས་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དག་པའི་ཞིང་ཁམས་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དམིགས་བསལ་གྱི་དེ་ནི་བདེ་བ་ཅན་གྱི་ཞིང་ཁམས་དང་མངོན་པར་དགའ་བའི་ཞིང་ཁམས་གཉིས་པོ་དེ། སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་དང་། སངས་རྒྱས་མི་འཁྲུགས་པ་དང་མི་བསྐྱོད་པའི་ཞིང་ཁམས་མངོན་པར་དགའ་བའི་ཞིང་ཁམས་ཀྱི་དེ་དག་པའི་ཞིང་ཁམས་དེ་གཉིས་ཀྱི། དམིགས་བསལ་གྱི་ད་དེ་གཉིས་ཀྱི་ག་རེ་ཟེར་དགོས་རེད། ཞིང་གི་བསྐལ་པ། ཞིང་ཁམས་དེ་སྐྱེ་ཡག་གི་རྒྱུ་རྐྱེན། ད་ཞིང་ཁམས་དེ་ག་རེ་ཟེར་སྐྱེ་ངེས་ཀྱི་སེམས་ཅན། ཞིང་ཁམས་དེ་སྐྱེ་བ་ལེན་སོང་ན། ཨ་ནི་ག་རེ་ཟེར་དགོས་རེད། ཞིང་ཁམས་དེ་ནང་ལ་སྐྱེ་བ་ལེན་སོང་ན་ཞིང་ཁམས་དེ་ནང་སྐྱེ་བ་ལེན་པའི་གང་ཟག་དེ་ཚོ་ལ་ཕན་པ་དང་བདེ་བ་ག་ཚོད་ཙམ་ཅིག་ཡོད་མེད། ཨ་ནི་ཁོ་ཞིང་ཁམས་དེ་སྐྱེ་བའི་གི་ད་རྒྱུ་རྐྱེན་གང་ཅི་སྒྲུབ་དགོས་ཀྱི་ཡོད་མེད། དེ་གའི་དེ་དཔེ་ཞིབ་ཅིང་ཕྲ་བའི་ཐོག་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་མདོ་སྡེ་གི་ནང་ལ། ཅིག་དག་ཞིང་གཞན་ན་མེད་དེ་ངའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་སྡེ་གི་ནང་ལ། དཔེར་ན་དཀོན་མཆོག་བརྩེགས་པའི་གི་མདོ་སྡེ་དཀར་པོའི་ནང་ལ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་གཞག་དང་མངོན་པར་དགའ་བའི་ཞིང་ཁམས་ཀྱི་རྣམ་གཞག་གི་ད་ངས་གོང་དུ་བཤད་པ་དེ་ཞིབ་ཚགས་ཐོག་ནས་ཡོད་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ། གང་ཅི་ཟེར་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ། ག་རེ་ཟེར་དགོས་རེད། སྐྱེ་བ་ལེན་པའི་སེམས་ཅན་དེ་ཚོ་ལ། དཔེར་ན་སངས་རྒྱས་ཀྱི་ཞིང་ཁམས་གཞན་ནས་ཀྱང་། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི། ཨ་ནི་ག་རེ་ཟེར་སེམས་ཅན་དེ་ཚོ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སངས་རྒྱས་ཀྱི་ཞིང་ཁམས་གཞན་ནས་ཀྱང་དཔེ་བསྔགས་པ་རྒྱ་ཆེན་མཛད་ཀྱི་ཡོད་པ་དང་། སངས་རྒྱས་ཀྱི་ཞིང་ཁམས་གཞན་གྱི་འཁོར་དུ་བཞུགས་པའི་བྱང་ཆུབ་སེམས་དཔའ་དང་རྒྱལ་སྲས་དང་དེ་གའི་དེ་གའི་བདེ་བ་ཅན་གྱི་ཞིང་ཁམས་ལ་ཚུར་སྐྱེ་ཡག་གི་སྨོན་ལམ་བཏབ་པ། དེ་འདྲ་ཡིན་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ཞེ་པོ་ཅིག་གི་ད་ཞིང་ཁམས་ག་རེ་ཟེར་དགོས་རེད། དེ་ནི་རྩ་ཆེན་པོ་ཅིག་དང་། ཞིང་ཁམས་དེ་ལ་སྐྱེ་བ་ལེན་སོང་ན། ཨ་ནི་ཞིང་ཁམས་དག་པའི་ཞིང་ཁམས་གཞན་ལ་སྐྱེ་བ་ལེན་པ་ལས་ཀྱང་ད་དུང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཡོན་ཏན་མང་པོ་ཡོད་པ། དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ཞིང་ཁམས་དེ་ལ་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ལྟ་བུ་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ག་རེ་ཟེར་ཞིང་ཁམས་གཞན་ལས་ཀྱང་ཁྱད་པར་དུ་འཕགས་པའི་གི་ད་ཕར་ཕྱིན་ཐུན་མོང་མ་ཡིན་པའི་ཡོན་ཏན་དེ་འདྲ་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ཞིང་ཁམས་དེ་སངས་རྒྱས་ཀྱི་ཞིང་ཁམས། དག་པའི་ཞིང་ཁམས་གཞན་ལས་ཀྱང་ཨ་ནི་ད་དུང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་སྙི་བ་ལྟ་བུ། དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་ཁྲོད་ན་རྒྱ་ནག་གི་བོད་བརྒྱུད་ནང་བསྟན་རྒྱ་ནག་གི་ནང་བསྟན་རྗེས་འཇུག་པའི་ད་ང་ཚོ་ནང་པ་ཡིན་ན་འདྲ། ཡང་མིན་ན་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་གི་ད་ནང་པ་དེ་གི་དམིགས་བསལ་གྱི་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་དོན་དག་ལ་སྨོན་ལམ་བཏབ་ཡ་དང་། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་དོན་དུ་དེ་ནི་སངས་རྒྱས་ཀྱི་མཚན་སྔགས་སྒྲོག་ཡ་དེ་ཐུན་མོང་མ་ཡིན་པའི་གི་ཞིང་ཁམས་གཞན་ན་མེད་པའི་རྒྱ་བོད་གཉིས་ཀ་ལ་ཅིག་འགྲོ་སྟངས་ཤིག་ཆགས་ཡོང་གི་འདུག་བ། དེ་གནད་འགག་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་མེད་ན་བསམ་གི་འདུག་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་གཞག་དེ། སངས་རྒྱས་ཀྱི་མདོ་སྡེ་ནང་ལ་ད་གིན་ཞུས་པ་ནང་བཞིན་ཁྱད་གསལ་བ་ཡོད་པ་ཙམ་དུ་མ་ཟད། དཔེར་ན་ད་ང་ཚོ་བོད་ཀྱི་མཁས་པའི་ཁྲོད་ལེགས་བཤད་ནང་སྦྱར་ན། དཔེར་ན། རྗེ་བདག་ཉིད་ཆེན་པོའི་གི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལྟ་བུ་དང་། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ག་རེ་ཟེར་དགོས་རེད། བདེ་ཆེན་གཉེན་དུ་སྒྲིག་པའི་གི་ད་བློ་བཟང་ལྟ་བུ་དང་། ད་ག་ནང་བཞིན་འཕོ་ཁྲིད་སེམས་ཀྱི་ཡུལ་ཤེས་ལ་སོགས་པ། ང་ཚོ་ཅིག་རྒྱ་གར་གྱི་མཁས་པའི་ལེགས་བཤད་ནང་ལྟ་བ་ཡིན་ན་སློབ་དཔོན་ཛེ་ཏཱ་རི་དང་། ད་ག་ནང་བླ་མ་རྡོ་རྗེ་གདན་པ་ལ་སོགས་པ་དེ་ཚོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེ་ཡག་གི་ཅིག་བླ་མའི་རྣལ་འབྱོར་དང་། ཨ་ནི་ཅིག་ཞིང་ཁམས་ལ་ཡར་སྐྱེ་ཡག་གི་ཆོ་ག་དང་དེ་འདྲས་བཀའ་རྩོམ་གནང་ཡག་པ་དེ་འདྲས་ཞིག་རེད་དོ། ད་འོ་ན་ང་ཚོ་ག་རེ་ཟེར་དགོས་རེད། རྟག་ཏུ་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བཏབ་བསྡད་ཡག་གི་བདེ་བ་ཅན་གྱི་ཞིང་ཁམས་དེ་ག་པར་ཡོད་རེད་ཟེར་ན་སྐད་ཆ་དྲིས་པ་ཡིན་ན་མཚམས་མཚམས་ལ་ཁྱད་མཚར་ཡོད་རེད། བྱས་ཙང་རིགས་འགའ་ཞིག་གིས་བྱས་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་སངས་རྒྱས་ཀྱི་ཞིང་ཁམས་རེད་ཤག་དྲན་མཁན་དེ་འདྲ་ཡོད་རེད། རིགས་འགའ་ཞིག་གིས་བྱས་ན་ཕལ་ཆེར་ད་ལུས་སྐུ་ཞུགས་པའི་གནས་འོག་མིན་སྟོན་པའི་ཞིང་ཁམས་འདྲ་པོ་ཅིག་ལ་བསམ་བློ་འཁོར་བསྡད་པ་དེ་འདྲ་ཡོད་རེད། ཡང་རིགས་འགའ་ཞིག་གིས་བདེ་བ་ཅན་གྱི་ཞིང་ཁམས་དེ་ང་ཚོ་ད་ཅིག་ག་རེ་ཟེར་ནང་པའི་གི་གཞུང་ལུགས་ནས་བཤད་བཞག་འཇོག་གི་ཁམས་དེ་ལ་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་བ་དེ་ཡོད་མ་རེད་བ། ད་འདོད་ཁམས་ཆགས་བསྡད་ཡོད་རེད། གཟུགས་ཁམས་ཆགས་བསྡད་ཡོད་རེད། གཟུགས་མེད་ཆགས་བསྡད་ཡོད་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་ག་ལ་མཚམས་མཚམས་ལ་ཧོ་ཏུ་ཀ་ལྟ་དུས་ཙམ་ནས་ཅིག་ལན་དེ་མ་རག་པ་བཟོ་འདྲ་བ་དེ་འདྲ་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་གི་ནང་ནས་འདོད་ཁམས་ཆགས་བསྡད་ཡོད་རེད། འདོད་ཁམས་ཆགས་ཡོད་པ་དེ་ལ་འགྲེལ་བཤད་མང་པོ་ཡོད་རེད། དཔེ་ཆ་བཞག་ན་བདེ་བ་ཅན་གྱི་ཞིང་ཁམས་ལ། ཨ་ནི་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་གི་མདོ་དང་། རྗེ་བདག་ཉིད་ཆེན་པོའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་ཚོ་ནང་ལ་བྱས་ན་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་མི་གཉིས་ཡོད་གསུངས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ལྷ་ཡི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་མི་ཡི་ཡོད་རེད་ཟེར་གསུངས་པ་རེད། དེ་འདྲའི་གི་ཞིང་ཁམས་ཁྱད་པར་ཅན་ཅིག་རེད་ད། སྤྱིར་བཏང་ང་ཚོ་ཁམས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཅིག་འདོད་ལྷ་དང་པོ་ཡན་ཆད་ཡིན་ན་ལྷ་མ་གཏོགས་ཅིག་གི་མི་ཡོད་མ་རེད་བ། ད་ང་ཚོ་མི་ཡོད་ས་གི་གནས་དེ་ཨ་ནི་གླིང་བཞི་རེད་བ། ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལྷ་མི་གཉིས་ཀ་མཉམ་དུ་ལྷན་ཅིག་ཏུ་ཚོགས་ནས་གནས་ས་གི་ཞིང་ཁམས་ཅིག་རེད། གནས་དེ་ལ་ག་རེ་ཡོད་རེད་པས་ཟེར་ན་དྲི་རོ་ཡོད་རེད། ད་ང་ཚོ་ཅིག་གང་ཟག་ཐ་མལ་པའི་ལུས་བྱེད་ཡ་གི་འདོད་པའི་གི་དྲི་རོ་དེ་ཡོད་མ་རེད་དེ། དྲི་རོ་ཡོད་རེད། དྲི་རོ་ཡིན་ཙང་གཟུགས་ཁམས་མེད་པའི་རྟགས་དེ་ནི་གསལ་པོ་བསྟན་དགོས་རེད། གནས་དེ་ལ་སྐྱེས་པ་དང་བུད་མེད་གཉིས་ཀ་ཡོད་རེད། བུད་མེད་ཡོད་པ་ཡིན་ཙང་གཟུགས་ཁམས་མེད་པའི་གི་རྟགས་དེ་ནི་བསྟན་དགོས་རེད། གཟུགས་ཁམས་ཡན་ཆད་ལ་བུད་མེད་ཡོད་མ་རེད། ད་གཟུགས་མེད་ཁོ་རང་ཡོད་དོ་ཁོ་རང་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། གསེར་གྱི་ས་གཞི་གི་རྒྱན་ཡོད་པ་དང་ཉི་མ་རེ་རེ་བཞིན་དུ་དེ་ནི་མེ་ཏོག་གསར་པ་རྣམ་པ་དྲུག་ཕྱོགས་བཞི་ནས་རླུང་གཡོས་ནས། ཉི་མ་གཅིག་ལ་ཁོ་མེ་ཏོག་གསར་པ་གསར་པ་ཐེངས་དྲུག་རེ་དྲུག་རེ་བརྗེ་པོ་ལོག་ཡ་དེ་འདྲས་གསུང་གི་ཡོད་དུས་སྐབས་ལ་ཁོ་གཟུགས་ཁམས་ཡིན་པ་དེ་གཏན་འཁེལ་ཚར་རེད། མ་རེད། ག་ས་གཟུགས་མེད་ཁམས་མ་ཡིན་པ་དེ་གཏན་འཁེལ་དུས་རེད། འདོད་ཁམས་ཆགས་དུས་རེད། དེ་འདྲས་ཡིན་དུས་ཙང་ནས་ད་འོ་ན། དེ་ལྟ་བུའི་བདེ་བ་ཅན་གྱི་ཞིང་ཁམས་ཀྱི་གནས་དེ། ག་རེ་ཟེར་དགོས་རེད། གནས་དེ་ག་པར་ཡོད་རེད་ཅེས་ནས་གསུངས་དུས་ཙང་ནས། དེ་ནི་སངས་རྒྱས་ཀྱི་མདོ་སྡེ་དང་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ། རྗེ་བདག་ཉིད་ཆེན་པོས་བརྩམས་པའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་ཚོ་ཚང་མའི་གི་ནང་ནས། མི་མཇེད་འཇིག་རྟེན་གྱི་ཁམས་ང་རང་ཚོ་ད་ལྟ་བཞུགས་ཡོད་བསྡད་ས་གི་འཛམ་བུ་གླིང་འདི་ནས་ལྷོ་ལ་བརྩིས་པའི་ནུབ་ལ་བརྩིས་པའི་དཔག་ཚད་བྱེ་བ་ཨ་ནི་800000འདས་པའི་མཚམས་དེ་ལ་ད་ཞིང་ཁམས་ཁྱད་པར་ཅན་དེ་ཡོད་གསུངས་པ་རེད། ཡོད་ས་གི་གནས་དེ་འདོད་པའི་ཁམས་ལ་ཡོད་རེད་མ་གཏོགས་ཅིག་གི་དེ་གཟུགས་ཁམས་དང་གཟུགས་མེད་ལ་གོ་རྒྱུ་ཡོད་མ་རེད། ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལ། ག་རེ་ཟེར་དགོས་རེད། མི་མང་པོ་ཅིག་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་འདོད་བྱེད་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཞིང་ཁམས་གཞན་དང་མ་འདྲ་བ་ཅིག་ནས་ཏོག་ཙམ་ཤེས་བདེ་པོ་ཡོད་པ་འདྲ་པོ་དེ་འདྲས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དཔེ་རིགས་གཅིག་གིས་བྱས་ན་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་སྨོན་ལམ་བཏབ་པ་ཡིན་ན་ད་ག་རང་གི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འགྲོ་གི་མེད་ན་སོ་སོ་དེ་འདྲས་དྲན་མཁན་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་གི་མདོ་དང་། ཨ་ནི་ད་ག་ནང་བཞིན་རྗེས་འཇུག་གི་ད་ག་རེ་ཟེར་དགོས་རེད། ཚད་ཐུབ་ཀྱི་མཁས་པ་དག་གི་ལེགས་བཤད་ཀྱི་ནང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པ་ལ་སྐྱེ་བ་ལེན་པའི་རྒྱུ་བཞི་གསུངས་པ་རེད། དེ་སངས་རྒྱས་ཀྱི་མདོ་རང་ནང་གསུངས་པ་རེད། རྒྱུ་བཞི་པོ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། སངས་རྒྱས་འོད་དཔག་མེད་དང་དེའི་ཞིང་ཁམས། ཨ་ནི་སོ་སོ་གི་གང་ཅི་ཡིན་པ་དེ་བླ་མ་དགེ་བའི་བཤེས་གཉེན་ལས་ཉན། ཐོས་པའི་དོན་དག་དེ། ཨ་ནི་དེ་རྟག་ཏུ་བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་སངས་རྒྱས་འོད་དཔག་མེད་དང་འོད་དཔག་མེད་ཀྱི་བཞུགས་ས་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་ནི་རྣམ་གཞག་དེ་ཡུན་ཡིད་ལ་བྱེད་དགོས་རེད། དེ་རྟག་ཏུ་ཡུན་ཡིད་ལ་བྱེད་དགོས་རེད། ཡུན་ཡིད་ལ་བྱེད་པ་དང་མཉམ་དུ་དེ་རྒྱུ་དང་པོ་དེ་རེད། རྒྱུ་གཉིས་པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་དོན་དག་ལ་ཨ་ནི་ཚོགས་དཔག་ཏུ་མེད་པ་བསགས་དགོས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་དགོས་རེད། རྒྱུ་གསུམ་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་ཆེད་དུ་ཐེག་པ་ཆེན་པོའི་སེམས་བསྐྱེད་དགོས་དགོས་རེད། བྱང་ཆུབ་སེམས་དགོས་དགོས་རེད། བྱང་ཆུབ་སེམས་བསྐྱེད་པར་བསྐྱེད་དགོས་རེད་ཟེར་ནས་དེ་གསུངས་པ་རེད། རྒྱུ་བཞི་པ་དེ་སྔར་བསགས་པའི་དགེ་རྩ་ཡོངས་སུ་རྫོགས་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་དོན་དུ་བསྔོ་བ་དང་སྨོན་ལམ་བྱེད་དགོས་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ཐེག་པ་ཆེན་པོའི་གང་ཟག་རྐྱང་རྐྱང་མ་རེད། ཉན་ཐོས་དང་ཐེག་ཆེན་གཉིས་ཀ་ཡོད་རེད། ལོག་ཞུགས་ལ་བྱས་ན། དེ་འདྲ་ཡིན་ཙང་རྒྱུ་རྐྱེན་བཞི་གི་ནང་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་མ་གཏོགས་པའི་གི་རྒྱུ་རྐྱེན་ལྷག་མ་གསུམ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐེག་ཆེན་ཐེག་དམན་གཉིས་ཀ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་རྒྱུ་ཐུན་མོང་བ་ཆགས་བསྡད་རེད། ད་བྱང་ཆུབ་ཀྱི་སེམས་ལྟ་བུ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་བྱང་ཆུབ་སེམས་དཔའི་གི་ཐུན་མོང་མ་ཡིན་པའི་རྒྱུ་ཆགས་བསྡད་རེད། ད་རྒྱུ་རྐྱེན་དེ་བཞི་པོ་དེ་མ་ཚོགས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཅི་སྟེ། རྒྱུ་རྐྱེན་དེ་བཞི་གི་ནང་ནས། ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི་དཔེར་ན་ཆ་བཞག་ན་ང་རང་ཚོ་སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་སྤྱི་བོར་བགྲངས་པ་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་ཟེར་ཡ་འདྲ་བོ་དེ་ཚོ་ཡོང་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་མདོ་སྡེ་རང་ནང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་དེ་ལ་བཞི་གསུངས་པ་རེད། སེམས་བསྐྱེད་ཅེས་པ་དེ་ཐེག་ཆེན་ལ་ཐེག་དམན་ལ་དགོས་ཀྱི་ཡོད་མ་རེད། དེ་མ་གཏོགས་པའི་གི་དེ་ནི་རྒྱུ་གཞན་པ་གསུམ་པོ་དེ་དགོས་ཀྱི་ཡོད་རེད། ཐེག་དམན་ལ་ཡང་ཐེག་ཆེན་ལ་ཡིན་ན་རྒྱུ་བཞི་ཀ་དགོས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་ཐེག་ཆེན་དེ་ལ། དེ་ནས་ག་རེ་ཟེར་དགོས་རེད། དཔེ་ཆ་འགའ་ཞིག་གི་ནང་ལ་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་དག་པའི་ཞིང་ཁམས་རེད། དག་པའི་ཞིང་ཁམས་ཡིན་ཙང་། ཨ་ནི་དག་པའི་ཞིང་ཁམས་ཟེར་དུས་ཙང་ནི་སྡུག་བསྔལ་བདེན་པས་དག་པ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་མཁན་དེ། དེ་ནས་ང་ཚོ་བྱང་སེམས་འཕགས་པ་དང་ཨ་ནི་ག་རེ་ཟེར་དགྲ་བཅོམ་པ་ཡན་ཆད་མ་གཏོགས། ཨ་ནི་སྡུག་བདེན་གྱིས་དག་པ་དེ་ལ་ངེས་པར་དུ་ད་བྱང་སེམས་འཕགས་པ་དང་དགྲ་བཅོམ་པ་ཡན་ཆད་ལ་མ་གཏོགས་སྡུག་བདེན་གྱིས་དག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནི་སྡུག་བདེན་གྱིས་དག་པ་ཅིག་དགོས་དུས་ཙང་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་དེ་ལ། ཨ་ནི་འཕགས་པའི་གང་ཟག་དང་དེའི་ནང་ནས་ཀྱང་སྡུག་བསྔལ་གྱི་ཕུང་པོའི་ལྷག་མ་མེད་པའི་གི་འཕགས་པའི་གང་ཟག་དེ་འདྲས་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲས་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་བསྟན་ས་གི་སངས་རྒྱས་ཀྱི་མདོ་སྡེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། བདེ་བ་ཅན་མ་ལ་དང་དག་པའི་ཞིང་ཁམས། དག་པའི་ཞིང་ཁམས་ལ་ག་རེ་ཟེར་དགོས་རེད་ད། བདེ་བ་ཅན་གྱི་ཞིང་ཁམས་དེ་དག་པའི་ཞིང་ཁམས་ཀྱི་སྒྲ་གཅིག་རེད་བ། དེ་འདྲ་ཡིན་ཙང་དག་ཞིང་ཟེར་མཁན་དེ་ལ་སྐྱེ་བ་ལེན་པ་ལ། དག་ཞིང་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ངེས་པར་དུ་ཁོ་འདུས་སྡེ་གི་དག་པ་ཅིག་དགོས་རེད། ཁོ་དག་པའི་ཞིང་ཁམས་ཟེར་དུས་ག་ལ་དག་པ་དེ་འདུས་སྡེ་གི་དག་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་འཕགས་པ་ཡན་ཆད་ཀྱི་གང་ཟག་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། དེའི་ནང་ནས་ཀྱང་སྡུག་བསྔལ་གྱི་ཕུང་པོ་དག་པའི་ཐེག་དམན་ཡིན་ན་དགྲ་བཅོམ་པ་ཡན་ཆད། ཐེག་ཆེན་ཡིན་ན་ད་བྱང་སེམས་འཕགས་པ་ཡན་ཆད་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་། དག་པའི་ཞིང་ཁམས་ལ་ཡང་སྐྱེ་བ་ལེན། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི་དེ་ནི་རྒྱུ་རྐྱེན་གསུང་ས། ང་རང་ཚོ་མདོ་ནང་ཕར་ལྟ་དུས་མདོ་མང་པོ་མཇལ་ཡ་ཡོད་རེད། དཔེར་ན་ཆ་བཞག་ན་མི་འཁྲུགས་པ་བཀོད་པའི་མདོ། དེ་ཡི། མངོན་པར་དགའ་བའི་ཞིང་ཁམས་བཀོད་པ་བསྟན་པའི་མདོ་དེ་རེད་བ། འོད་དཔག་མེད་ཀྱི་ཞིང་བཀོད་པ་བསྟན་པའི་མདོ་དེ་ལྟར་ན་ང་ཚོ་ཞུ་བསྡད་ཡ་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་བསྟན་པའི་མདོ་དེ་རེད་བ། དེ་ནས་ཏིང་ངེ་འཛིན་རྒྱལ་པོའི་མདོ་དང་། ཨ་ནི་ཅིག་གཙུག་ཏོར་གདུགས་དཀར་ལ་སོགས་པ་དང་། གཙུག་ཏོར་རྣམ་རྒྱལ་མའི་གཟུངས། ད་ག་ནང་བཞིན་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ། ཚེ་དཔག་མེད་ཀྱི་སྙིང་པོའི་མདོ་དང་བདེ་གཤེགས་སྙིང་པོའི་མདོ་དང་། དེ་ནས་ཅི་ཅི་ཞག་གི་གཟུགས་དང་སེང་གེ་སྒྲ་ཡི་གཟུགས་ལ་སོགས་པ་ཤེས་རབ་མཚན་108་པ་དང་དེའི་བཤད་པ་བདེ་གཤེགས་བདུན་གྱི་སྨོན་ལམ། དེ་འདྲའི་གི་མདོ་སྡེ་མང་པོའི་གི་ནང་ལ་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་གསུངས་ཡོད་རེད། རྒྱུ་རྐྱེན་དེའི་གི་ནང་ལ། སྐྱེ་བ་གསུངས་པའི་གི་སྐྱེ་བའི་གི་ཐབས་གསུངས་ས་གི་ཐབས་དེ་གི་ནང་ལ། ཅིག་ང་ཚོ་འཕགས་པའི་གང་ཟག་ཡིན་དགོས་པ་དང་། གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་འཕགས་པའི་གང་ཟག་ཡིན་དགོས་པ་དང་། དེའི་ནང་ནས་ཀྱང་སྡུག་བསྔལ་བདེན་པའི་དག་པའི་གང་ཟག་ཡིན་དགོས་པ་དེ་རྩ་ནས་གསུངས་ཡོད་མ་རེད། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་མཁན་དེ་ལ། དེ་འདྲ་ཡིན་ཙང་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་དེ་ལ་འཕགས་པའི་གང་ཟག་ཡིན་མི་དགོས་པ་སོ་སྐྱེ་ཡོད་པ་གཏན་འཁེལ་བ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པ་ནང་ལ་གསུངས་དུས་ཙ་ནི། ལོ་ན་མ་སོན་འཆི་བའི་དུས་བྱས་ན། བཙན་ཐབས་ཚོགས་བརྒྱ་བླ་མའི་འཕོ་བ་ན། སྟོབས་ལྔ་ཡང་དག་སྦྱོང་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་བརླབས་ཞེས་གསུངས་དུས་ཙ་ནི། ཅིག་ལོ་ན་མ་སོན་པ་ཡིན་ན་ཡང་། ཨ་ནི་དག་ཞིང་ལ་ཡང་སྐྱེ་བ་ལེན་ཐུབ་ཀྱི་ཡོད་པ་དང་། ད་ག་ནང་བཞིན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་འཕོ་ཁྲིད་སེམས་ཀྱི་ཡོ་བྱད་ཟེར་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཁོ། ཅིག་ལམ་ལ་མ་ཞུགས་པའི་གང་ཟག་དེ་འདྲ་ཡིན་ན་ཡང་བླ་མ་རྟོགས་པ་མཐོན་པོ་དེ་འདྲ་ཡིས་ཀྱི་འཕོ་བ་སྤངས་ནས་བཙན་ཐབས་སུ་ཡ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་ཨ་ནི། སོ་སོ་ལ་རྒྱུ་རྐྱེན་ཚང་ཡོད་པ་དང་བླ་མ་རྟོགས་པ་མཐོན་པོ་གཉིས་གཉིས་ཚོགས་བྱས་སོང་ན་བཙན་ཐབས་ཀྱིས་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་དང་དག་པའི་ཞིང་ཁམས་ལ་ཡ་འཕོ་བ་གི་ཐོག་ནས་སྤར་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་འཕགས་པ་དགོས་ཡོད་མ་རེད། དཔེར་ན། དེ་བཞིན་གཤེགས་པ་མི་འཁྲུགས་པ་བཀོད་པའི་མདོ་ནང་ལ་རྒྱུན་ཞུགས་ཡོད་གསུངས་པ་རེད། ཕྱིར་འོང་ཡོད་གསུངས་པ་རེད། ཕྱིར་མི་འོང་ཡོད་གསུངས་པ་རེད། དེ་འདྲ་ཡིན་ཙང་ནི་དེ། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་ལ་འདུས་སྡེ་གི་དག་པ་རྩ་ནས་ཡོད་མ་རེད་པ། ད་ང་ཚོ་དཔེ་གཞི་དེ་འདྲ་ཤེས་མཁན་ཅིག་ཡིན་ན། ད་དེ་དང་དེ་ལ་སོགས་པ་གཞུང་ལུགས་མང་པོའི་ནང་དེ་འདྲ་གསུངས་ཡོད་རེད། ཁྱད་པར་དུ་ནི་འདི་ཁ་ཐུག་གནད་འགག་ཤེས་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་མི་བསྐྱོད་པའི་ཞིང་ཁམས། ད་དག་པའི་ཞིང་ཁམས་གཅིག་རེད་བ། མངོན་པར་དགའ་བའི་ཞིང་ཁམས། གནས་དེ་ལ་ནི་སོ་སོ་སྐྱེ་བོ་ཐ་མལ་པ། གསང་བ་འདུས་པའི་རྩ་རྒྱུད་ལེའུ་དགུ་པའི་གི་དེ་ནི། མི་བསྐྱོད་སངས་རྒྱས་ཞིང་དག་ཏུ། རྒྱལ་བའི་སྲས་སུ་སྐྱེ་བར་འགྱུར་ཟེར་ཡ་དེའི་ཐད་ཀྱི། རྗེ་རིན་པོ་ཆེ་གི་འགྲེལ་པ་འབྲས་གསལ་དང་འགྲེལ་པ་ཞི་དྲག་དང་། རྒྱལ་སྲས་ཀུན་དགའ་དོན་གྲུབ་ཀྱི་རྗེས་ཀྱི་ཊཱི་ཀ་ལ་སོགས་པ་དེ་ཚོ་ནང་ལ་སོ་སོ་སྐྱེ་བོ་ཐ་མལ་པ་ཡང་། ཨ་ནི་ཁོ་དག་པའི་ཞིང་ཁམས་དེ་འདྲ་ལ་སྐྱེ་བ་ལེན་རྒྱུ་ཡོད་ཅེས་འདི་གསལ་པོ་གསལ་རྐྱང་གསུངས་འདུག་ཨ། དེ་འདྲ་ཡིན་ཙང་གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ཨ་ནི་ང་ཚོ་གྱི་སོ་སོ་སྐྱེ་བོ་ད་སྔགས་ཀྱི་གཞུང་ལུགས་ཀྱི་ཐ་མལ་པ་ཡོད་པ། ད་ང་ཚོ་མདོ་ལུགས་ཀྱི་ནི་སོ་སྐྱེ་ལས་དག་ཡན་ཆད་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་འདུག་དེ་ཤེས་དགོས་ཡ་གཅིག་བྱས། ད་ད་གིན་བདེ་བ་ཅན་དུ་སྐྱེ་བ་ལེན་པའི་གི་རྒྱུ་རྐྱེན་བཞི་པོ་དེ་སྒྲུབ་ཡོང་དུས་ཙ་ནི། བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་མདོ་དང་ཨ་ནི་ད་ག་ནང་བཞིན་དགོངས་འགྲེལ་ཚད་ཐུབ་ཀྱི་ཨ་ནི་བསྟན་བཅོས་མང་པོའི་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེ་བ་ལེན་པའི་རྒྱུ་སྒྲུབ་པའི་གནས་སྐབས་དེ་ལ། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཡོད་པ་དེ་སེམས་རྩེ་གཅིག་པའི་ཡིད་ཆེས་ཀྱི་དད་པའི་ཐོག་ནས་རྒྱུ་རྐྱེན་བཞི་པོ་དེ་སྒྲུབ་པ་ཡིན་ན། བདེ་བ་ཅན་དུ་སྐྱེ་ཐུབ་པ་ཙམ་དུ་མ་ཟད། བདེ་བ་ཅན་དུ་སྐྱེ་ཚར་བའི་རྗེས་ནས་ཀྱི་སྐྱེས་མ་ཐག་ཏུ། ཨ་ནི་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེས་མ་ཐག་ཏུ་དེ་ནི་ག་རེ་ཟེར་སངས་རྒྱས་འོད་དཔག་མེད་དང་དེའི་འཁོར་གྱི་རྒྱལ་བའི་སྲས་ལ་སོགས་པ་དེ་དག་འདི་ནི། དེ་དག་གི་ག་རེ་ཟེར་དེ་དག་མཇལ་ཐུབ་པ་ཙམ་དུ་མ་ཟད་དེ་དག་གི་ནང་ནས་ཕྱིན་ཐེབས་པ་དེ་དེ་མ་ཐག་ཏུ་ཡོང་གི་རེད། ད་གལ་སྲིད་རྒྱུ་རྐྱེན་བཞི་པོ་དེ་སྒྲུབ་ཡོང་དུས་ཙ་ནི་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཡོད་ན་མེད་ན། ཐེ་ཚོམ་དང་བཅས་པའི་སྒོ་ནས་སྒྲུབ་པ་དང་། རྒྱུ་བཞི་པོ་དེ་སྒྲུབ་པ་ཡིན་ན་བདག་ཉིད་བདེ་བ་ཅན་དུ་སྐྱེ་ཐུབ་ན། ཐུབ་ཀྱི་ཡོད་ན་ཐུབ་ཀྱི་མེད་ན་སྙམ་པའི་གི་ད་ག་རེ་ཟེར་དགོས་རེད། ཐེ་ཚོམ་དང་བཅས་པའི་སྒོ་ནས་སྒྲུབ་པ་ཡིན་ན། ཁོ་རྒྱུ་རྐྱེན་བཞི་པོ་གི་བདེ་བ་ཅན་དུ་སྐྱེ་བ་ལེན་པའི་གི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་གྱི་ད་ག་རེ་ཟེར་རྒྱུ་ཚོགས་དེ་ཚོགས་སོང་ན། གང་ཟག་དེ་བདེ་བ་ཅན་དུ་སྐྱེ་བ་ལེན་འགྲོ་གི་རེད། བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ་ལ་སྐྱེ་གནས་བཞི་གི་ནང་ནས་རྫུས་སྐྱེས་མ་གཏོགས་ཅིག་གི་མངལ་སྐྱེས་དྲོད་སྐྱེས་སྒོང་སྐྱེས་ཡོད་མ་རེད། མེད་དུས་ཙ་ནི་གནས་བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ། ཀུན་སློང་དེ་ཐེ་ཚོམ། ད་འདི་ཀ་འདི་བཤད་བཞིན་འདུག་ཐེ་ཚོམ་དེ་དེ་འདྲའི་ཅིག་ཏུ་སྐྱེས་པའི་སྟེང་ནས། རྒྱུ་རྐྱེན་དེ་སྒྲུབ་པ་ཡིན་ན་གནས་བདེ་བ་ཅན་གྱི་པདྨའི་སྦུབས་ལ། རྫུས་སྐྱེས་ཀྱི་སྐྱེ་བ་ལེན་ཡོང་དུས་སྐབས་ལ། པདྨའི་སྦུབས་དེ་ནས་ཕྱི་རོལ་དུ་ཐོན་མ་ཐུབ་པ་བྱས། ཐོགས་མེད་དུ་ཕྱི་རོལ་དུ་ཐོན་མ་ཐུབ་པ་བྱས་ནས་པདྨའི་སྦུབས་དེ་ལ་གནས་ནས། ཁོ་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་སངས་རྒྱས་འོད་དཔག་མེད་དང་། སངས་རྒྱས་འོད་དཔག་མེད་ཀྱི་གསུང་གི་བདུད་རྩི་མྱོང་བའི་སྐལ་བར་མ་མཆིས་པ་ཞིག་ནི་ལོ་500་ཙམ་ལྷག་འགྲོ་གི་རེད་ཅེས་འདི་འདྲ་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་རྒྱུ་རྐྱེན་དེ་སྒྲུབ་འོང་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་ཡོད་པ་དེ་སེམས་རྩེ་གཅིག་པའི་དད་པ་ཡིད་ཆེས། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བའི་རྒྱུ་རྐྱེན་བཞི་པོ་དེ་བསྒྲུབས་པ་ཡིན་ན་དེ་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་པ་དེ་ཡང་ཡིད་ཆེས་པའི་དད་པ་དང་སེམས་རྩེ་གཅིག་པའི་ད་ག་རེ་ཟེར་རེད་ཡིད་ཆེས། དེ་འདྲའི་གི་ཐོག་ནས་རྒྱུ་རྐྱེན་བཞི་པོ་དེ་བསྒྲུབས་པ་ཡིན་ན་ནི་ཕན་ཐོགས་ཆེ་བ་ཡོད་རེད། དེ་གསུངས་པ་རེད། ད་དེ་ཡན་ཆད་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ག་འདྲ་ཞིག་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་ག་འདྲ་ཞིག་རེད། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ལེན་པར་རྒྱུ་ག་འདྲ་སྒྲུབ་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ག་པར་ཡོད་རེད་ཟེར་ཡ་སྐད་ཆ་དེ་ཡིན་སྔོན་འགྲོ་དེ། དེ་ནས་ག་རེ་ཟེར་རེད། ད་དྲི་བ་དངོས་གཞི་དེ་གི་ལན་དེ་ཡིན། ད་ཨ་ནི་ཚན་པ་དང་པོའི་ནང་ཞུས་པ་ནང་བཞིན་བྱས་ནས་བྱས་ཙང་ཁོ་སྔགས་ཀྱི་གཞུང་ལུགས་མང་པོའི་གི་ནང་ལ་སོ་སོ་སྐྱེ་བོ་ཐ་མལ་པ་དང་སེམས་ཅན་ཐ་མལ་པ་བདེ་བ་ཅན་དུ་སྐྱེ་བ་ལེན་པ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་པ་ཡིན་ཙང་དེ་སྐྱེ་བ་ལེན་གྱི་ཡོད་པ་གཏན་འཁེལ་བ་བྱས། ད་འོ་ན་དེ་སྐྱེ་བ་ལེན་པའི་གང་ཟག་དེ་བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ་ངན་སོང་གསུམ་ལ་མར་ལྟུང་ཡ་དེ་འདྲ་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་ད་ང་ཚོ་དང་པོ་ལུགས་སྐད་ཆ་བཤད་པ་ཡིན་ན་རྒྱལ་བ་འོད་དཔག་མེད་ཁོ་རང་གིས་དངོས་སུ་ག་རེ་གསུངས་པ་རེད། མེད་གསུངས་པ་རེད། སངས་རྒྱས་ཀྱི་མདོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ངས་ནི་སྔོན་གྱི་སྨོན་ལམ་འདི་སྐད་བཏབ། སེམས་ཅན་གང་གིས་ང་ཡི་མིང་ཐོས་ན། ང་ཡི་ཞིང་དུ་རྟག་ཏུ་འོང་བར་ཤོག། ང་ཡི་སྨོན་ལམ་བཟང་པོ་དེ་རྫོགས་པས། འཇིག་རྟེན་ཁམས་མང་དག་ནས་སེམས་ཅན་འོང་། དེ་དག་ང་ཡི་ཞིང་དུ་ལྷགས་ནས་ནི། དེ་དག་སྐྱེ་བ་གཅིག་ལས་ཕྱིར་མི་ལྡོག་ཅེས་དེ་གསུངས་པ་རེད། དེ་ཡིན་དུས་ཙང་ནི། ང་ཡི་ཞིང་ཟེར་དུས་གང་ལ་སངས་རྒྱས་འོད་དཔག་མེད་ཁོ་རང་གི་ཞིང་ཁམས་ལ་ལྷགས་པ་ཟེར་ན། འོང་བ། སླེབས་པ། འདི་སླེབས་ཚར་བའི་རྗེས་ལ། ཨ་ནི་ཁོ་ངན་སོང་གསུམ་གྱི་ངན་སོང་གསུམ་ལ་སོགས་པའི་གི་ཨ་ནི་ཁོ་སྐྱེ་གནས་ག་རེ་ཟེར་དགོས་རེད། ངན་པའི་གནས་ལ་མར་ལྡོག་ཐུབ་ཀྱི་མ་རེད་ཅེས་དེ་གསུངས་པ་རེད། ད་དེ་གི་དོན་དག་དེ་གི་འགྲེལ་པ་ལྟ་བུ་དེ་ཨ་ནི་ག་རེ་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ཀྱི་ནང་ལ། དེ་ན་ངན་སོང་གསུམ་དུ་ལྷ་མ་ཡིན་གྱི་རིས་མེད་ཅིང་། དེར་སྐྱེས་ནས་འགྲོ་བ་དེ་ཕྱིར་སླར་ལྡོག་པ་ཡང་མེད། འགྲོ་བ་དེ་ཕྱིར་ཟེར་དུས་སྐབས་ལ་ངན་སོང་གསུམ་དུ་ལྷ་མ་ཡིན་གྱི་གནས་ལ་མར་ལྡོག་ཡ་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སྐྱེ་བ་ལེན་ཚར་བའི་གང་ཟག་ཅིག་ཡིན་ན་སྐྱེ་བ་དེ་ནས་ངན་སོང་གསུམ་དུ་ལྷ་མ་ཡིན་གྱི་རིས་ལ་མར་ལྡོག་རྒྱུ་མེད་རེད། མར་ལྡོག་པ་མེད། མི་ཁོམ་པ་ལྷག་མ་རྣམས་ཀྱང་མེད་ཟེར་དུས་སྐབས་ལ་ད་མི་ཁོམ་པའི་གནས་ལྷག་མ་རྣམས་ཀྱང་སྐྱེ་རྒྱུ་མེད། མ་ངེས་པ་དང་ལོག་པ་ཉིད་དུ་ངེས་པའི་སེམས་ཅན་མེད་ཅིང་ཡང་དག་པ་ཉིད་དུ་ངེས་པ་ཤ་སྟག་ཡིན་ཏེ། བྱས་ཙང་དེ་རེད། དེ་འདྲ་བྱེད་དུས་ཙང་ནི་དུས་མ་ཡིན་པར་འཆི་བ་ཡང་ཡོད་མ་རེད། གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་སྨོན་ལམ་གྱི་དབང་གིས་ཨ་ནི་ཅིག་སོ་སོ་འཆི་བའི་དུས་ཚོད་མ་སླེབས་པ་ཡིན་ན་ཡང་ཅིག་སེམས་ཅན་གཞན་ལ་ཡང་བསྟན་པ་དང་འགྲོ་བའི་དོན་དུ་ཕེབས་དགོས་པ། ཞིང་ཁམས་གཞན་དག་ལ་བསྟན་པ་དང་འགྲོ་བའི་དོན་དུ་ཕེབས་དགོས་པ་འདྲ་པོ་དེ་འདྲ་ཆགས་པ་ཡིན་ན་ཁོ་སྨོན་ལམ་གྱི་དབང་གིས་འཆི་བ་ཡོད་རེད་མ་གཏོགས། གཞན་ང་ཚོ་འཛམ་བུ་གླིང་པའི་མི་འཆི་བ་ནང་བཞིན་བྱས་ནས་ཁོ་ཚེ་མ་ཟད་པ་བྱས་ནས་ཨ་ནི་འཕྲལ་གྱི་རྐྱེན་གྱི་ཐོག་ནས་འཆི་བ་ལ་སོགས་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་ཅིག་ཡིན་ཚར་བའི་གཞུག་གུ་ནི་གནས་དེ་ནི་ངན་སོང་གསུམ་དང་། ཨ་ནི་ཅིག་ལྷ་མ་ཡིན་གྱི་རིས་ལ་སོགས་པ་དེ་འདྲ་ལ་སྐྱེ་གནས་དེ་ཚོ་ལ་མར་ལྡོག་རྒྱུ་མེད་པ་དང་། མི་ཁོམ་པའི་གནས་ལྷག་མ་ལ་ཡང་ལྡོག་རྒྱུ་མེད་པ་དེ། ཨ་ནི་ངན་སོང་ལ་ལྡོག་རྒྱུ་མེད་པ་དེ་རྒྱལ་བ་འོད་དཔག་མེད་ཁོ་རང་རང་གིས་སངས་རྒྱས་ཀྱི་མདོ་ནང་གསུངས་ཡོད་པ་དང་། ངན་སོང་གསུམ་དང་ལྷ་མ་ཡིན་གྱི་རིས་ལ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་མ་ཡིན་གྱི་གནས་ལ་ལྡོག་རྒྱུ་མེད་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྗེ་བདག་ཉིད་ཆེན་པོའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་འདྲའི་ནང་གསུངས་ཡོད་རེད། ད་དེ་འདྲ་བྱེད་དུས་ཙང་ནས་ག་རེ་བྱས་ནས་ལྡོག་རྒྱུ་ཡོད་མ་རེད་ཟེར་དུས་ཙང་ནས་ང་ཚོ་བསམ་བློ་བཏང་འོང་དུས་སྐབས་ལ་རྒྱུ་ལ་བསམ་བློ་བཏང་དགོས་རེད། སྔོན་དུ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལ་སྐྱེ་བ་ལེན་པ་ལ། ཨ་ལས་ལྡོག་རྒྱུ་མེད་མཁན་གྱི་ཆགས་པ་ལ་སྔོན་ལ་སྐྱེ་བ་ཡང་དང་པོ་ལེན་མཁན་གྱི་གང་ཟག་དེ་ལ་རྒྱུ་ཚོགས་བརྟན་པོ་བསགས་པ་ཅིག་དགོས་ཀྱི་རེད། ད་གིན་རྒྱུ་རྐྱེན་བཞི་པོ་གོང་དུ་བཤད་པའི་རྒྱུ་རྐྱེན་བཞི་པོ་དེ་བརྟན་པོ་བསགས་པ་ཅིག། སངས་རྒྱས་འོད་དཔག་མེད་དུ་དེའི་ཞིང་ཁམས་རྟག་ཏུ་ཡིད་ལ་སེམས་པའི་གི་བསོད་ནམས་ཀྱི་ཚོགས། ད་ག་ནང་བཞིན་བྱས་ནས་རེད་བ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡི་ཤིན་ཏུ་གི་ཉམས་ལེན་དང་། ཨ་ནི་ཅིག་ཤེས་རབ་ཁྱད་པར་ཅན་བསྒོམས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པ། དེའི་རྗེས་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་བྱང་ཆུབ་སེམས་དཔའ་འདྲ་བ་ཅིག་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་པ། སྔོན་བསགས་པའི་ཚོགས་དེ་དག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པ་དང་དེའི་ཆེད་དུ་བསྔོ་བ་དང་སྨོན་ལམ་བྱས་པ། དེ་འདྲའི་གི་རྒྱུ་རྐྱེན་གྱི་ངེས་པ་དེ་བསགས་པ། རྒྱུ་བཞི་པོ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཀོང་ཀྲུང་འདྲ་པོ་ཅིག་གཅིག་རེ་གཉིས་རེ་བསམ་བློ་བཏང་ཡག་དང་བརྒྱ་ཕྲག་སྟོང་ཕྲག་བསམ་བློ་བཏང་ཡག་དེ་གསུང་གི་ཡོང་གི་ཡོད་མ་རེད་པ། ཁོ་རང་གནས་བདེ་བ་ཅན་དུ་སྐྱེ་བ་ལེན་པའི་རྒྱུ་རྐྱེན་གཅིག་གི་མཐུན་རྐྱེན་གཅིག་ཚང་གི་ཡོད་རེད་པ། ཚོགས་ཡོང་དུས་ཙང་ནི། དེ་ནི་གནས་དེ་ལ་སྐྱེ་བ་ལེན་ནས། གནས་དེ་ནི་དག་པའི་ཞིང་ཁམས་རྐྱང་རྐྱང་ལ་སྐྱེ་བ་ལེན་པ་མ་གཏོགས། བདེ་འགྲོ་གི་གནས་རྐྱང་རྐྱང་ལ་སྐྱེ་བ་ལེན་པ་མ་གཏོགས་གཅིག་གི་ངན་སོང་གསུམ་དང་། དེ་ནི་མི་ཁོམ་པའི་གནས་དེ་ཚོ་ལ་སྐྱེ་བ་ལེན་གྱི་མེད་ཅེས་ནས་དེ་གསུངས་པ་རེད། དེ་འདྲ་ཡིན་ཙང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ། ངན་སོང་ལ་སླར་ལྡོག་རྒྱུ་མེད་པ་དེ་མདོ་སྡེ་གཅིག་ཚང་མའི་དགོངས་པ་ཆགས་བསྡད་ཡོད་རེད། རིགས་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་འདྲ་ཅིག་རེད་བསམ་གྱི་འདུག། དེའི་དྲི་བ་དང་པོའི་ལན་དེ་བྱས། ད་དྲི་བ་གཉིས་པའི་ལན་དེ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་གིས་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་གནས་ནས་སྦྱོར་ལམ་དང་སྦྱོར་ལམ་ཡན་ཆད་ཐོབ་ཐུབ་ཀྱི་མ་རེད་པས་ཟེར་ནས་དྲི་བ་དེ་སླེབས་པ་རེད། དེའི་དྲི་བ་དེ་གང་འདྲས་སེ་སླེབས་ཀྱི་ཡོད་ན་ངས་ཧ་གོ་མ་སོང་། ག་རེ་ཟེར་དགོས་རེད། ངས་ད་གིན་ཞུས་པ་ནང་བཞིན་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་གཟུགས་ཁམས་ཆགས་ཡོད་མ་རེད། གཟུགས་ཁམས་ཡིན་པ་ཡིན་ན་ཡང་གཟུགས་ཁམས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་སྦྱོར་ལམ་ཆེ་ཆུང་དཔྱད་རྒྱུ་ཡོད་མེད་དེ། ཡང་ཅིག་བོད་ཀྱི་མཁས་པ་ཚད་ཐུབ་མཁས་པའི་གི་བར་མཚམས་ལ་དེ་ལ་ང་ཚོ་བཤད་སྲོལ་མི་འདྲ་བ་ཡོད་རེད། སྦྱོར་ལམ་དྲོད་རྩེ་མོ་གཟུགས་ཁམས་ཀྱི་སྟེང་ལ་ཐོབ་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད། ཞེ་པོ་གསལ་པོ་ཡོད་རེད་གཞུང་ལུགས་ནང་ལ། དཔེར་ན་ཁོ་རང་གིས་དེ་ནི་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་གི་དྲི་ཚིག་གསུམ་པ་དེ་ནང་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་གི་སྦྱོར་ལམ་སྐྱེ་བའི་གི་རྟེན་དེ་ཨ་ནི་ཁོ་འདོད་པ་གསུངས་བཞག་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ། སྦྱོར་ལམ་སྐྱེ་བའི་རྟེན་འདོད་ཁམས་ཁོ་ན་གསུངས་པ་དེ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། རྫས་རང་འགྲེལ་ལ་སྦྱར་ནས་ཁོ་ཅིག་མཛེས་པའི་ལུས་འདྲ་བོ་ཆགས་འདུག་ད་ཁོ་བྱེ་བྲག་སྨྲ་བའི་ལུགས། ལྷག་པར་དུ་ཨ་ནི་ཁོ་དེ་བཤད་སྲོལ་གཞན་པ་ཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ང་ཚོ་འདོད་པའི་དབང་དུ་བྱས་པ་ཡིན་ན། འདོད་ཁམས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་ཁོ་སྦྱོར་ལམ་དང་པོ་གསུམ་པོ་དེ་ལུས་སེམས་ཀྱི་བཅས་པ་དང་བུད་མེད་དང་ཆེ་ཆུང་དེ་དག་འདོད་པའི་ལྷ་ཡི་དེ་ལ་བཅས་པ་ཡོད་དེ་སྐད་ཆ་རེད་མ་གཏོགས། སྤྱི་ཆ་ནས་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གང་གི་དབང་དུ་བྱས་པའི་སྦྱོར་ལམ་དེ་འདོད་ཁམས་ལ་མ་གཏོགས་གཟུགས་ཁམས་ལ་སྐྱེ་རྒྱུ་མེད་པའི་དོན་དག་རྩ་བ་ཉིད་ནས་མ་རེད། དེ་མ་རེད། དེ་ད་དྲི་བ་གསུམ་པའི་ལན་ལ་འགྲོ་གི་རེད། བདེ་བ་ཅན་གྱི་ཞིང་ཁམས་ཀྱི་གནས་དེ་ད་གིན་ངས་ཞུས་པ་ནང་བཞིན་ཁམས་གསུམ་གྱི་ནང་ནས་འདོད་ཁམས་ཡིན་ཙང་། སྦྱོར་ལམ་ཟག་བཅས་ཡོད་རེད་ལ། ཨ་ནི། སྦྱོར་ལམ་གསར་དུ་སྐྱེ་བ་ཡོད་རེད་ལ། སྦྱོར་ལམ་བསྒོམས་པའི་སྟོབས་ཀྱིས་སྦྱོར་ལམ་ནས་མཐོང་ལམ་འཕོ་བ་དེ་འདྲ་ཡང་ཡོད་རེད། ད་ཅིག་གཟུགས་ཁམས་དང་གཟུགས་མེད་ལྟ་བུ་ཅིག་ཡིན་ན་ཨ་ནི་ཁོ། གཟུགས་ཁམས་དང་གཟུགས་མེད་ལྟ་བུ་ཅིག་ཡིན་ན། གཟུགས་ཁམས་དང་གཟུགས་མེད་ལྟ་བུ་ཅིག་ཡིན་ན། མཐོང་ལམ་ཟག་བཅས་ཡོད་མ་རེད། སྒོམ་ལམ་སྐབས་དང་པོ་དེ་ཟག་བཅས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མཐོང་ལམ་ཟག་བཅས། མཐོང་ལམ་དེ་ད་ང་ཚོ་ཅིག་ཐེག་པ་ཆེན་པོའི་གི་མ་རེད། འཕགས་པའི་ལམ་གྱི་དང་པོ་ཡིན་ཙང་། དེ་གསར་དུ་སྐྱེ་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་ཤུགས་དྲག་པོ་ཅིག་དྲངས་པ་ཅིག་དགོས་ཀྱི་རེད། དེ་འདྲ་བྱེད་དུས་ཙང་ནས་ཁོ། གཟུགས་ཁམས་ཡན་ཆད་ལ་ཡིད་འབྱུང་གི་སྐྱོ་བ་ཡོད་མ་རེད། རྩ་ནས་སྐྱོ་ཤས་ཟེར་མཁན་དེ་རྩ་ནས་ཡོད་མ་རེད། གཟུགས་ཁམས་ཡན་ཆད་ཀྱི་ལྷ་ལ། ཡིད་འབྱུང་གི་སྐྱོ་བ་དང་སྐྱོ་ཤས་ཡོད་མ་རེད། སྐྱོ་ཤས་མེད་དུས་ཡིད་འབྱུང་གི་སྐྱོ་བ་ཡོད་མ་རེད། ཡིད་འབྱུང་གི་སྐྱོ་བ་མེད་དུས་ག་ལ། མཐོང་ལམ་གསར་དུ་སྐྱེས་པ་ལ་ཡིད་འབྱུང་གི་སྐྱོ་བ་དགོས་ཀྱི་ཡོད་རེད། འདྲེན་བྱེད་དེ་ལ། དངོས་སུ་འདྲེན་བྱེད་དེ་ལ་ཡིད་འབྱུང་གི་སྐྱོ་བ་དགོས་ཀྱི་ཡོད་རེད་ལ། ཁྱད་པར་དུ་ལམ་དགོས་ཀྱི་ཡོད་རེད། ལམ་ལ་བརྟེན་པ་ཅིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་གཟུགས་མེད་ན་ཡིད་འབྱུང་གི་སྐྱོ་བ་དང་ལུས་གཉིས་ཀ་ཡོད་མ་རེད། གཟུགས་ཁམས་ན་ལུས་ཡོད་རེད། དེ་ཡིན་ནའི་ཡིད་འབྱུང་གི་སྐྱོ་བ་ཡོད་མ་རེད། དེ་འདྲ་ཡིན་ཙང་མཐོང་ལམ་ཟག་བཅས་ལ་རྒྱུ་རྐྱེན་དེ་གཉིས་ཀ་ཚང་བ་ཅིག་དགོས་ཀྱི་རེད། སྒོམ་ལམ་ཟག་བཅས་ལ་ཡང་རྒྱུ་རྐྱེན་དེ་གཉིས་ཀ་ཚང་བ་ཅིག་དགོས་རེད། སྒོམ་ལམ་སྐབས་དགུ་གི་ནང་ནས་སྒོམ་ལམ་དང་པོ་སྐྱེ་བ་ལ་རྒྱུ་རྐྱེན་དེ་གཉིས་ཀ་ཚང་བ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་། གཟུགས་དང་གཟུགས་མེད་ན་ཡན་ཆད་ན་མཐོང་ལམ་ཟག་བཅས་མེད་པ་དེ་བདེན་པ་རེད། སྒོམ་ལམ་སྐབས་དང་པོ་ཟག་བཅས་མེད་པ་དེ་བདེན་པ་རེད་མ་གཏོགས། བདེ་བ་ཅན་གྱི་ཞིང་ཁམས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་སྦྱོར་ལམ་ཟག་བཅས། སྦྱོར་ལམ་གསར་དུ་སྐྱེ་མི་ཐུབ་པ་ཡོད་མ་རེད་ལ། སྦྱོར་ལམ་སྐྱེས་ནས་བྱང་སེམས་སྦྱོར་ལམ་པ་དང་ཉན་ཐོས་སྦྱོར་ལམ་པ་དེ་གིས་སྦྱོར་ལམ་བསྒོམས་པའི་སྟོབས་ཀྱིས་སྦྱོར་ལམ་དེ་མཐོང་ལམ་དུ་འཕོ་མི་ཐུབ་པ་ཡོད་མ་རེད། དེའི་གནད་འགག་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཁམས་གསུམ་གྱི་ནང་ནས་འདོད་པའི་ཁམས་རེད་མ་གཏོགས། གཟུགས་ཁམས་ལྷ་འདྲ་བོ་དེ་འདྲས་དང་། གཟུགས་ཁམས་གནས་འདྲ་བོ་དེ་འདྲས་དང་། གཟུགས་མེད་ཀྱི་གནས་འདྲ་བོ་དེ་འདྲས་ལ་གོ་རྒྱུ་ཡོད་མ་རེད་ཟེར། དེ་གསལ་དང་པོ་གཅིག་བཞག་དགོས་རེད། དེའི་གནད་འགག་གཅིག་རེད། བདེ་བ་ཅན་གྱི་ཞིང་ཁམས་དང་དག་ཞིང་འདྲ་བོ། ད་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ཅིག་ཡིན་ན། ཁོ་ལས་ཉོན་གྱི་སྟོབས་ཀྱིས་དྲངས་པའི་གི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་ཅིག་འགོག་སྟོབས་ཀྱིས་ཨ་ནི་ཡིད་ལ་སྡུག་བསྔལ་གྱི་ཉམས་སྐྱེ་ཡ་དེ་འདྲ་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ། ད་གཟུགས་ཁམས་ལ་དོན་མེད་སྡུག་བསྔལ་ཟེར་མཁན་དེ་རྩ་ནས་ཡོད་མ་རེད། གཟུགས་ཁམས་ཡན་ཆད་ལ། གཟུགས་གཟུགས་མེད་གཉིས་ལ། སྡུག་བསྔལ་མེད་དུས་རྩ་ནས་འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་སླེབས་ས་ཡོད་མ་རེད། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་ཟེར་དུས་སྐབས་ལ། སྐྱོ་བ་ཟེར་མཁན་དེ་སླེབས་ཡོང་དུས་སྐབས་ལ་དེའི་ཟུར་ལ་སེམས་ལ་ག་རེ་ཟེར་ཅིག་སྡུག་བསྔལ་གྱི་ཚོར་བ་འདྲ་པོ་ཅུང་ཟད་ཅིག་མྱོང་དགོས་པ་རེད། ཡིད་འབྱུང་གི་སྐྱོ་བ་གི་སྡུག་བསྔལ་གྱི་ཚོར་བ་དེ་ང་ཚོ་ཚེ་རབས་སྔ་མའི་ལས་ངན་པའི་སྟོབས་ཀྱིས་ཡོང་གི་ཡོད་མ་རེད། ཁོ་དཔེར་ན་སེམས་ཅན་སྡུག་བསྔལ་གྱིས་མནར་བའི་སེམས་ཅན་འདྲ་པོ་ཅིག་མཐོང་ཡོང་དུས་སྐབས་ལ། སེམས་ཅན་དེ་ལ་མི་བཟོད་པའི་བརྩེ་བ་སླེབས་ཡོང་དུས་སྐབས་ལ། དེའི་ཟུར་དེ་ལ་ཅིག་ཡིད་ལ་མ་བདེ་བ་ཏོག་ཙམ་སླེབས་ཀྱི་ཡོད་རེད། སྡུག་བསྔལ་གྱི་མྱོང་བ་ཏོག་ཙམ་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་རང་ཉིད་པའི་འཁོར་བའི་གི་ཉེས་དམིགས་བསམས་ནས་འཁོར་བའི་ཉེས་དམིགས་ལ་ཡིད་འབྱུང་གི་སྐྱོ་བ་ཤུགས་དྲག་པོ་སླེབས་ཡོང་དུས་སྐབས་ལ། དེ་གི་སེམས་ཀྱི་ག་སོགས་སེམས་ཚོར་དེ་གི་ཟུར་ལ་སྡུག་བསྔལ་ཅུང་ཟད་ཅིག་ཡོང་གི་ཡོད་རེད། དེ་སྡུག་བསྔལ་དེ་སྡུག་བསྔལ་ཡག་ག་དེ་རེད། དགོས་ཡ་དེ་རེད། གོམས་པའི་སྟོབས་ཀྱིས་བྱུང་བཞག་འཇུག་གི་ཨ་ནི་སྡུག་བསྔལ་གྱི་ཚོར་བ་ཅིག་རེད། དེ་འདྲ་ཡིན་ཙང་འདི་ཡོད་རེད་མ་གཏོགས་ཅིག་གི་སྤྱིར་བཏང་ང་ཚོ་ཅིག་ལས་ཉོན་གྱི་སྟོབས་ཀྱིས་ཞུགས་བཞག་འཇུག་གི་སེམས་ཀྱི་སྡུག་བསྔལ་དང་ཡིད་ཀྱི་སྡུག་བསྔལ་དེ་བདེ་བ་ཅན་ལ་ཡོད་མ་རེད། གཟུགས་ཁམས་ལ་དེ་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་ཁོ་སྦྱོར་ལམ་སྐྱེ་ཡ་ཡོད་རེད་ལ། སྦྱོར་ལམ་བསྒོམས་པའི་སྟོབས་ཀྱིས་སྦྱོར་ལམ་དེ་མཐོང་ལམ་ལ་འཕོ་བ་ཡོད་རེད། མཐོང་ལམ་གསར་སྐྱེ་ཡོད་རེད། སྒོམ་ལམ་གསར་སྐྱེ་ཡོད་རེད། དེ་ཡི་དྲི་བ་གཉིས་པའི་ལན་བྱས། ག་རེ་ཟེར་དགོས་རེད། དྲི་བ་གསུམ་པའི་ལན་དེ་ད་གིན་ཞུས་ཅིག་ཞུས་ཚར་བ་ཡིན། རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ་སྦྱོར་ལམ་བདེན་པའི་དེ་ཁོ་ན་ལ། སྦྱོར་ལམ་བདེན་པའི་དེ་ཁོ་ན་ལ་ག་རེ་ཟེར་དགོས་རེད། སྐྱེ་གི་རེད་ཅེས་ནས་གསུང་ཡ་དེ། སོར་རྟོག་གཅིག་ལ་རྫས་དང་སྒོ་བསྟུན་ནས་གསུང་གི་ཡོད་རེད། སོར་རྟོག་གཞན་པ་གཅིག་ལ་སྦྱོར་ལམ་དེ་འདས་པ་ལ་སྐྱེས་སོང་ན། སྦྱོར་ལམ་དང་པོ་གསུམ་པོ་དེ་འདོད་པའི་ལྷ་མི། གླིང་གསུམ་གྱི་མི་དང་ཨ་ནི་སྦྱོར་ལམ་ཆོས་མཆོག་ལྟ་བུ་དེ་འདོད་པའི་ལྷ་ཡི་དེ་ལ་སྐྱེ་བ་ཡོད་རེད། འདོད་པའི་མི་ཡི་དེ་ལ་སྐྱེ་བ་ཡོད་པ་ཙམ་དུ་མ་ཟད། འདོད་པའི་ལྷ་ཡི་དེ་ལ་སྐྱེ་བ་ཡོད་རེད། སྤྱིར་བཏང་གི་ཆ་ནས། ཅིག་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོ་དང་ཐེག་པ་དམན་པའི་གི་སྦྱོར་ལམ་གང་ཡིན་ན་ཡང་། འདོད་ཁམས་ཁོ་ན་ལ་མ་གཏོགས་ཅིག་གི་གཟུགས་ཁམས་ལ་སྐྱེ་རྒྱུ་མེད་པ་དེ་རྩ་བ་ཉིད་ནས་མ་རེད། དེ་རྩ་བ་ཉིད་ནས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། སྦྱོར་ལམ་ཨ་ནི་ག་རེ་ཟེར་དགོས་རེད། སྦྱོར་ལམ་བཞི་ཀ་ཕལ་ཆེར་ད་སྦྱོར་ལམ་བཞི་ཀ་ཨ་ནི་ཁོ། གཟུགས་དེ་ལ་སྐྱེ་རྒྱུ་ཡོད་པ་འདྲ་བོ་དེ་འདྲས་གསུངས་ཡོད་རེད། དེ་ལ་བརྟེན་ནས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་ལེགས་བཤད་དེ་གསུངས་ནོར་བྱས་ན། སྦྱོར་ལམ་དྲོད་རྩེ་མོ་བཟོད་པ་གསུམ་པོ་དེ་གཟུགས་ཁམས་དེ་ལ་སྐྱེ་རྒྱུ་ཡོད་པ་ཙམ་དུ་མ་ཟད་ཆོས་མཆོག་སྐྱེ་རྒྱུ་ཡོད་གསུངས་པ་རེད། ད་ཅི་མདོ་སྔགས་རབ་འབྱམས་པ་པཎ་ཆེན་ཐམས་ཅད་མཁྱེན་པའི་ལེགས་བཤད་དང་། བླ་མ་རྗེ་བཙུན་པའི་ལེགས་བཤད་ལ་སོགས་པ་དེ་གསུངས་ནོར་བྱས་ན་སྦྱོར་ལམ་དང་པོ་གཉིས་དེ། ཨ་ནི། གཟུགས་ཁམས་ལ་སྐྱེ་རྒྱུ་ཡོད་རེད། སྦྱོར་ལམ་ཆོས་མཆོག་དང་། སྦྱོར་ལམ་བཟོད་ཆེན་ལྟ་བུ་དེ་ཨ་ནི་གཟུགས་ཁམས་ལ་སྐྱེ་རྒྱུ་མེད་པ་པཎ་ཆེན་གྱིས་དེ་འདྲ་གསུངས་པ་རེད་བ། བྱས་ཙང་དེ་བྱེད་དུས་ཙང་ནི། མཁས་གྲུབ་རྒྱལ་སྲས་ཐམས་ཅད་མཁྱེན་པའི་གི་དེ་ནས་རྣམ་བཤད་སྙིང་རྗེ་གི་གསུང་ནང་བྱས་ན་ཡང་། ཨ་ནི་ཅིག་སྦྱོར་ལམ་དྲོད་དང་རྩེ་མོ་ལྟ་བུ་དེ་གཟུགས་ཁམས་ཀྱི་དེ་ལ་སྐྱེ་རྒྱུ་ཡོད་པ་དེ་གསལ་པོ་གསལ་རྐྱང་གསུངས་པ་རེད། དེ་འདྲ་ཡིན་ཙང་། ཨ་ནི་ང་ཚོ་གཞུང་ལུགས་སྤྱིའི་དབང་དུ་བྱས་ན་ཨ་ནི། སྦྱོར་ལམ་དྲོད་རྩེ་མོ་དེ་གའི་དེ་གཟུགས་ཁམས་ལ་སྐྱེ་རྒྱུ་ཡོད་རེད། དེ་ཡིན་དུས་ཙང་ནི་འདི། བྱེ་བྲག་སྨྲ་བ་དང་སྒོ་བསྟུན་ནས་གསུངས་པ། རྗེ་རིན་པོ་ཆེས་གསུངས་པ་དེ་མཛོད་རང་འགྲེལ་དུ་སྒོ་བསྟུན་ནས་གསུངས་ཡོད་རེད། ཁོ་རང་ཤེས་བྱའི་ཁུངས་དེ་མཛོད་རང་འགྲེལ་ཁོ་ན་མ་གཏོགས་དྲངས་ཡོད་མ་རེད། སེམས་ཅན་དེ་ག་དུས་གཟིགས་པ་ཡིན་ན། དེ་གཅིག་རེད། དེ་རེད་མ་གཏོགས་གཅིག་གི་ཡང་སྦྱོར་ལམ་རྩ་ནས། གཟུགས་ཁམས་ཀྱི་དེ་ལ་སྐྱེ་རྒྱུ་མེད་པ་དང་དེ་འདྲའི་ལ་གོ་བ་ལེན་རྒྱུ་ཡོད་མ་རེད། དེ་གཅིག་བྱས། ལྷག་པར་དུ་དེའི་དྲི་ཚིག་དེ་གི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་དེ་འདྲ་ཡིན་ན་ད། གཟུགས་ཀྱི་རྟེན་ལ་ཨ་ནི་ག་རེ་ཟེར་དགོས་རེད། མཐོང་ལམ་ཡན་ཆད་ཀྱི་རྟོགས་པ་ལྟ་བུ་དེ་གཟུགས་དང་གཟུགས་མེད་ཁམས་དེ་ཚོ་ལ་སྐྱེ་མི་སྲིད་པ་ཆགས་འགྲོ་གི་འདུག་ཟེར། དེ་མ་རེད། དེ་མ་རེད། མཐོང་ལམ་གསར་དུ་སྐྱེ་བ་ཡོད་མ་རེད། གཟུགས་གཟུགས་མེད་དེ་ད་གིན་ཞུས་ཚར་བ་བྱས། སྒོམ་ལམ་སྐབས་དགུ་གི་ནང་ནས་སྒོམ་ལམ་སྐབས་དང་པོ་དེ། ཨ་ནི་གཟུགས་གཟུགས་མེད་ལ་སྐྱེ་བ་ཡོད་མ་རེད་མ་གཏོགས་སྒོམ་ལམ་སྐབས་གཉིས་པ་ནས་སྒོམ་ལམ་སྐབས་དགུ་པའི་བར་གྱི་ཨ་ནི་སྒོམ་ལམ་ཡོངས་རྫོགས་དེ་གཟུགས་ཁམས་ཀྱི་དེ་ལ་སྐྱེ་བ་ཡོད་རེད། གཟུགས་མེད་ཀྱི་དེ་ལ་སྐྱེ་བ་ཡོད་རེད། དེ་འདྲ་ཡིན་ཙང་། མཐོང་ལམ་ཡན་ཆད་ཟེར་ཡ་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་མཐོང་ལམ་སྐྱེ་རྒྱུ་ཡོད་མ་རེད་གཟུགས་ཁམས་ལ། ཨ་ནི། གཟུགས་མེད་ལ་ཡང་མཐོང་ལམ་སྐྱེ་རྒྱུ་ཡོད་མ་རེད། གསར་སྐྱེ་ཡོད་མ་རེད། དེ་གཏན་འཁེལ་བ་བྱས། སྒོམ་ལམ་ནང་ནས་སྒོམ་ལམ་སྐབས་དང་པོ་དེ་སྐྱེ་རྒྱུ་ཡོད་མ་རེད། གཟུགས་ཁམས་དང་གཟུགས་མེད་གཉིས་ཀ་ལ། དེ་མ་གཏོགས་གཅིག་གི་སྒོམ་ལམ་སྐབས་གཉིས་པ་ཡན་ཆད་ཀྱི་སྒོམ་ལམ་སྐབས་ལྷག་མ་བརྒྱད་དང་། སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་གྱི་བར་དུ་དགྲ་བཅོམ་པའི་འབྲས་བུ་དེ་ཡོངས་རྫོགས་དེ་གཟུགས་ལ་ཡང་སྐྱེ་རྒྱུ་ཡོད་རེད། གཟུགས་མེད་ལ་ཡང་སྐྱེ་རྒྱུ་ཡོད་རེད། འོ་ད་དེ་ཡིན་དུས་ཙང་ནི་འདིའི་དྲི་བ་གསུམ་པའི་གི་ད་ལན་དེ་གསལ་པོ་ཞུས་པ་ཡིན་ན། དེ་འདྲ་ཞིག་དེ་གཞན་པ་དེ་ད་གིན་ཞུས་ཚར་བ་ཡིན། དེ་ནས་ག་རེ་ཟེར་མཐོང་ལམ་ཡན་ཆད་ཀྱི་རྟོགས་པ་དེ། དག་ཞིག་ལ་བྱས་ན་ཨ་ནི། ག་རེ་ཟེར་རེད། སྦྱོར་ལམ་གསར་སྐྱེ་ཡོད་རེད། སྦྱོར་ལམ་བསྒོམས་ནས་མཐོང་ལམ་གསར་དུ་སྐྱེས་པ་ཡོད་རེད། དེ་བསྒོམས་ནས་སྒོམ་ལམ་གསར་དུ་སྐྱེས་པ་ཡོད་རེད། དེ་བསྒོམས་ནས་སྒོམ་ལམ་སྐབས་དགུ་བསྒོམས་བྱས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡོད་རེད། ཚང་མ་ཡོད་རེད། ཨོ་དེ་རེད། དེ་འདྲ་ཡིན་ཙང་ངན་སོང་གི་སྐྱེ་སྒོ་མི་ཆད་པའི་རྐྱེན་ཡོང་གི་མ་རེད་ཟེར་གྱི་རེད། ད་ཐ་མ་དེ་ལ་རྗེ་རིན་པོ་ཆེ་གིས་དག་ཞིག་ཟེར་ཡ་དེ་ནུབ་ཕྱོགས་བདེ་བ་ཅན་ཁོ་ན་ལ་བཞག་གི་རེད་པས། དེ་བཞག་གི་མ་རེད། སྤྱིར་བཏང་གི་དག་ཞིང་དེ་ལ་མང་པོ་ཡོད་རེད། ནུབ་ཕྱོགས་བདེ་བ་ཅན་ཟེར་ཡ་དེ་དག་ཞིང་མང་པོ་ཡོད་པའི་ནང་ནས་ད་ཨ་ནི་དག་ཞིང་ཁྱད་པར་ཅན་གཅིག་རེད། ནུབ་ཕྱོགས་བདེ་བ་ཅན་ཟེར་ཡ་དེ། ད་དུང་ཅིག་མངོན་པར་དགའ་བའི་ཞིང་ཁམས་ལ་སོགས་པ་དག་ཞིང་གཞན་མང་པོ་ཡོད་པ་དང་། ལྷག་པར་དུ་ང་ཚོ་ཅིག་ནུབ་ཕྱོགས་བདེ་བ་ཅན་ཟེར་ཡ་དེ། དག་ཞིང་གཞན་ལས་ཨ་ནི་ང་ཚོ་གནས་དེ་ལ་སྐྱེ་སླ་བ་འདྲ་བོ་དེ་འདྲས་སངས་རྒྱས་རང་གིས་ཞལ་བཞེས་མཛད་པ་དང་། ཡང་ཅིག་དག་ཞིང་གནས་དེ་ལ་སྐྱེ་བ་ལེན་སོང་ན་དག་ཞིང་གཞན་ལ་མེད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཡོད་པ། དེ་འདྲས་ཡིན་པའི་གནས་ཅིག་གཅིག་བྱས། གནས་དེ་དེ་འདྲས་ཀྱི་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཀྱི་དག་ཞིང་དེ། ཞིང་གི་བཀོད་པ་དང་ཞིང་དེ་སྐྱེ་བའི་རྒྱུ་ཚོགས་དང་། ཞིང་དེ་ན་སྐྱེ་བ་ལེན་པའི་སེམས་ཅན་དང་། སེམས་ཅན་དེ་གི་ཐུན་མོང་མ་ཡིན་པའི་ཡོན་ཏན་དང་། ཅིག་གནས་དེ་ལ་སྐྱེ་བ་ལེན་ན་ངན་སོང་ལ་གཏོགས་རྒྱུ་མེད་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་རྒྱས་ཤིང་རྒྱས་པ་དེ་དག་ཞིང་གཞན་ན་མེད་པ་ཅིག་སངས་རྒྱས་ཀྱི་མདོ་སྡེ་ནང་ལ་གསུངས་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་ཅིག་རྒྱ་བོད་ཀྱི་ ག་རེ་ཟེར་དགོས་རེད། ནང་བསྟན་རྗེས་འཇུག་པའི་ཁྲོད་དུ། ཨ་ནི་དག་ཞིང་གི་ནང་ནས་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཏེ་སྐད་གྲགས་ཆེན་པོ་ཆགས་ཡ་དེ་ངས་བྱས་ན་དེ་འདྲའི་བྱིན་གྱི་རེད་གསུང་གི་འདུག་ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། དྲི་བའི་ལན་མདོར་བསྡུས་བྱས་ན་ད་དེ་འདྲས་ཅིག་ཡིན། ཨ་ནི་ག་རེ་ཟེར་དགོས་རེད། ཐུགས་ཕན་ཅུང་ཟད་གསོས་པའི་གི་དེ་ནས་རེ་བ་ཞུ་གི་ཡོད། བཀའ་དྲིན་ཆེ།